Hello, བཀྲ་ཤིས་བདེ་ལེགས་to everyone. Welcome back, learning supplication to Guru Rinpoche. And today we are at part 12. Okay, let's start. དགྲ་ལྷའི་དགེ་བསྙེན་དམ་ལ་བཏགས། ཡུལ་ནི་ཚ་བའི་ཚ་ཤེད་དུ། ལྷ་ཡི་དགེ་བསྙེན་དྲེགས་པ་ཅན། 21དམ་ལ་བཏགས། མང་ཡུལ་སྡེ་ཡི་བྱམས་སྤྲིན་དུ། དགྲ་ལྷའི་དགེ་བསྙེན་དམ་ལ་བཏགས། ཡུལ་ནི་ཚ་བའི་ཚ་ཤེད་དུ། ལྷ་ཡི་དགེ་བསྙེན་དྲེགས་པ་ཅན། 21དམ་ལ་བཏགས། མང་ཡུལ་སྡེ་ཡི་བྱམས་སྤྲིན་དུ། དགེ་སློང་བཞི་ལ་དངོས་གྲུབ་གནང་། ཁྱད་པར་འཕགས་པའི་རིག་འཛིན་མཆོག། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། དགེ་སློང་བཞི་ལ་དངོས་གྲུབ་གནང་། ཁྱད་པར་འཕགས་པའི་རིག་འཛིན་མཆོག། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། དའོ་ག་ར་བཏགས་དྲ། ལ་ཧ་བཏགས་ལྷ། འ་གི་གུ་ཨི་ལྷི། དགྲ་ལྷི། དའོ་ག་འགྲེང་བུ་གེ། བའོ་ས་ཉ་བཏགས་སྙ་འགྲེང་བུ་སྙེ་ན་སྙེན། དགེ་བསྙེན། ད་མ་དམ། ལ། བའོ་ཏ་ག་ས་བཏགས། དམ་ལ་བཏགས། དགྲ་ལྷའི་དགེ་བསྙེན་དམ་ལ་བཏགས། ཡ་ཞབས་ཀྱུ་ཡུ་ལ་ཡུལ། ན་གི་གུ་ནི་ཡུལ་ནི། ཚ་བ་འ་གི་གུ་ཨི་བའི་ཚ་བའི། ཚ་ཤ་ན་རོ་ཤོ་ད་ཤོད། ད་ཞབས་ཀྱུ་དུ། ཚ་ཤོད་དུ། ཡུལ་ནི་ཚ་བའི་ཚ་ཤོད་དུ། ལ་ཧ་བཏགས་ལྷ། ཡ་གི་གུ་ཡི་ལྷ་ཡི། དའོ་ག་འགྲེང་བུ་གེ། བའོ་ས་ཉ་བཏགས་སྙ་འགྲེང་བུ་སྙེ་ན་སྙེན། དགེ་བསྙེན། ད་ར་བཏགས་དྲ་འགྲེང་བུ་དྲེ་ག་ས་དྲེགས། པ་ཅ་ན་ཅན། དྲེགས་པ་ཅན། ལྷ་ཡི་དགེ་བསྙེན་དྲེགས་པ་ཅན། ཉ་གི་གུ་ཉི། ཤ་ཞབས་ཀྱུ་ཤུ་ཉི་ཤུ། ར་ཙ་བཏགས་རྩ། གའོ་ཅ་གི་གུ་ཅི་ག་གཅིག་རྩ་གཅིག་ད་མ་དམ། ལ་བའོ་ཏ་ག་ས་བཏགས། དམ་ལ་བཏགས། 21དམ་ལ་ བཏགས། མ་ང་མང་། ཡ་ཞབས་ཀྱུ་ཡུ་ལ་ཡུལ། མང་ཡུལ། ད་འགྲེང་བུ་དེ། ཡ་གི་གུ་ཡི། དེ་ཡི། བ་ཡ་བཏགས་བྱ་མ་ས་བྱམས། ས་པ་བཏགས་སྤ་ར་བཏགས་སྤྲ་གི་གུ་སྤྲི་ན་སྤྲིན། ད་ཞབས་ཀྱུ་དུ། བྱམས་སྤྲིན་དུ། མང་ཡུལ་དེ་ཡི་བྱམས་སྤྲིན་དུ། དགྲ་ལྷའི་དགེ་བསྙེན་དམ་ལ་བཏགས། ཡུལ་ནི་ཚ་བའི་ཚ་ཤེད་དུ། ལྷ་ཡི་དགེ་བསྙེན་དྲེགས་པ་ཅན། 21དམ་ལ་བཏགས། མང་ཡུལ་དེ་ཡི་བྱམས་སྤྲིན་དུ། དའོ་ག་འགྲེང་བུ་གེ། ས་ལ་བཏགས་སླ་ན་རོ་སློ་ང་སློང་། དགེ་སློང་། བའོ་ཞ་གི་གུ་བཞི་ལ། ཞི་ལ། དའོ་ང་ན་རོ་ངོ་ས་ངོས། ག་ར་བཏགས་གྲ་ཞབས་ཀྱུ་གྲུ་བ་གྲུབ། གའོ་ན་ང་གནང་། དངོས་གྲུབ་གནང་། དགེ་སློང་ཞི་ལ་དངོས་གྲུབ་གནང་། ཁྱད་པར་འཕགས་པའི་རིག་འཛིན་མཆོག། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི།